ཡོད་ན་མེད་ན་བོན་ཌ། ཨི་ཊ་ལི་ཝ་ལ། ཨ་སུ་གོ། ཨ་ར་ནི་ཁུ་ཁུ་ཆུ། ང་ཚོ་དེ་ཨ་མ་ལ་ཨི་ཊ་ལི་ཉོས་པ། ཨོ་དེ་དེ་སུབ་ཐོ་ར་ཨ་ལག་འདྲ་ན། མོ་རེ་ཤ་བཙོང་ཡས་མེད་ནི་ཡ། སུས་སུས་མི་ཧོ་མེད་ནི་དེ་བཙོང་ཡས་ཡག་ཅིག་དང་མོ་རེ་ཤ་ཅིག་ཡ། ཨ་ནི་ད། ད་ཨི་ཊ་ལི་ཉོས་ཨ་མ་ཐང་ཆད་ཤི་ལ་ཤ་ཨ་མ་ཕ་ནང་ཉལ་བསྡད་ཤ། ཨ་ལ་འགྲོ་ང་རང་གཉིས་སེ་ར་དོ་འགྲོ་ཆུང་ཆུང་འགྲོ་ཕི་གོ་འགྲོ་ཤན་པ། ན་ཏི་ཅུ། ཁ་ལི་ཡོད་དེ་དོ། ཁ་ལི་ཡོད། དེ་ཀ་ཁ་ཚ་ཟེར་རེད། ང་ཚོ་ས་སྐྱ་མོ་ན་སི་ཊི་སླེབས་ཡིན། ས་སྐྱ་མོ་ན་སི་ཊི་ལ། ཆུང་ཆུང་ཕི་ས་ཧ་རེད་རྨོ་མོ། ཆུང་ཆུང་ཕི་ས། ཨོ་ཐུགས་རྗེ་གནང་། ཨ་ལེ་ལོ་ལོ་ཐུགས་རྗེ་གནང་། ཚང་མ་ལོ་ཨ་ནི་ཞོགས་པ་བདེ་ལེགས། Good morning ཚང་མ་ལོ་བདེ་བོ་ཐང་པོ་ཡིན་གྱི་རེད། ཨ་ནི་welcome back to my channel. ཨ་ནི་གལ་སྲིད་ངའི་channel གསར་ཡིན་མི་ཡང་ཅི་འགྲོ་ཡིན། ཨ་ནི་སྦག་སྦག་འདི་འགྲོ་ཡ་མི་འདུག་འགྲོ་དང་འགྲོ་བཞིན་པ་གང་རེད་ཤག་ཨ་ནི་ད་ལྟ་ང་ཚོ་ས་སྐྱ་མོ་ན་སི་ཊི་ལ་སླེབས་ཡིན། ད་ལ་ཀུ་བི་ཡ་གི་ས་སྐྱ་མོ་ན་སི་ཊི། ས་སྐྱ་མོ་ན་སི་ཊི་སླེབས་ཡིན། ཧ་ལ་ཀྲོ་ང་རང་གཉིས་སླེབས་ཡིན། ཁ་ལན་ད་ད་ལྟ་ང་ཚོ་ཆུང་ཆུང་ཕི་བ་ལེན་པ། ཨ་ནི་ཨ་མ་སྒྲུང་མེད་ཟེར་ཡ། ཁ་ལན་ན་ཨ་མ་མདང་དགོང་གོམ་པ་མང་པོ་རྒྱག་ར། ཨ་ནི་རྐང་པ་དེ་ཚོ་ན་ཡི་འདུག་ཟེར། གཟུགས་པོ་དེ་ཚོ་ཡ། ཨ་ནི་ཨ་ལ་ཀྲོ་ང་རང་གཅིག་པུ་སླེབས་ཡིན། ཨ་མ་མ་སླེབས་ན་འགྲིག་གོ་ར། ཁ་ལན་ན་ང་ཚོ་ཆུང་ཆུང་ཕི་བ་ལེན་པ། བོད་ལ་མི་མང་པོ་གྲོངས་འདུག་བསམ་གྱི་འདུག་འོ་འདི་ལ་ཆུང་ཆུང་ཕུལ། འོ་འདི་ཚོ་ཅིག་སེམས་པ་ཆེད་དུ་ཆུང་ཆུང་ཅིག་ཕུལ། ང་རང་ཚོ་ནང་མི་རོགས་པ་དགའ་བོ་ཉེ་བོ་འདི་ཚོ་ཆེད་དུ། ཨོ་ཧ་རེ་ཕ་དིང་སེབ་ད། ཁྱོད་གང་མཛད་དོ། འདི་དགོན་པ་ནང་ལ་ཆུང་ཆུང་ཕུལ་ནི་སུར། འོ་འདི་ཨ་ནི་ཆུང་ཆུང་ཅིག་ཕུལ། ཆུང་ཆུང་ཕུལ་ག་ལེ། ང་ཚོ་ཆུང་ཆུང་ཕུལ་ས་ཚེ་འདི་ང་ཚོ་ད་ཁ་སང་ནས། But still we are looking. Almost crying. ཁོ་དང་ལྷ་རུ་འགྲོ་དུས། དགོན་པ་འདི་ཆུང་པོ་ཚོ། ས་སྐྱ་མོ་ན་སི་ཊི་རི། ཁྱོད་འདྲ་སྟེ་ཡིན་པ། ཨོ་ཕིས་ནང་ཁྲིད། ད་ནི་ང་ཚོ་ཆུང་ཆུང་ཕུལ་ས་ཚེ་དེ་ཡོད་ད། ཨོཾ་མ་ཎི་པདྨེ་ཧཱུྃ། ང་ཚོ་ཆུང་ཆུང་ཕུལ་ས་ད་ལྟ་རག་མ་སོང་། ད་དེ་རེད། ད་ང་ཚོ་ཆུང་ཆུང་ཕུལ་ཚར་ཡིན། ང་རང་ཚོ་ནང་མི་ལ་ཕུལ། ཨ་ནི་བོད་ལ་མི་གྲོངས་མཁན་དེ་ཚོ་ལ་སྨོན་ལམ་ཕུལ་ཡིན་པ། ཨ་ནི་ང་རང་ཚོ་ད་རོགས་པ་ཉེ་བོ་ཚང་མ་ལ་ཆུང་ཆུང་ཕུལ་ཡིན། ཨ་ནི་ས་སྐྱ་དགོན་པ་དེ་ག་རང་རེད་ཤག་ང་ཚོ་ནང་ལོགས་འགྲོ་མཇལ་ཁ་རག་ས་ནང་ལོགས་མཇལ་ཁ་འགྲོ་ཁོ་ར་ཕྱིན་ཡིན། འདི་ད་འདྲ་ཡིན། ཐུབ་པ་རེད་ཤག་དུས་གང་ཤིང་གི་ད་མོ་ཡ། ཁར་སྟེ་ཡང་། ཧ་ཡོད་ད་ཡ། བེ་ལ་ཀུ་པི་ལེ་ནི་སེ་མོ་ཅིག་གར་དགོས་བསམ། སེ་མོ་ག་ར་སེ་མོ་མ་རེད་པས། ལེ་ཤིས་གར་དགོས་བསམ། ལེ་ཤིས་ག་ར་རག་མ་སོང་། ཕོན་ཀ་བར་ཅན་ཅུ་བསམ་ཤག་ཕོན་ཀ་བར་ཅན་ཅི་ས་གོ་ཡ་ཧའོ་མེ་ཡ། ཕོན་ཀ་བར་ཅན་ཅི་ས་གོ་ཡ་ཧའོ་མེ་ཡ། མཉམ་དུ་ག་རེ། ཝེ་སི་ཊརན་ཡུ་ནི་ཡན་ཚ་འགྲོ་འདི་རག་མ་སོང་། གང་ཅི་རག་མ་སོང་། བེ་ལ་ཀུ་པི་ལེ་ནི། ད་ཀོ་ཀོ་ནཊ་ཅིག་བརྡུང་ཡ་ཡིན། ཀོ་ཀོ་ནཊ་བས་གཏུབ་སྟངས་ཡག་པོ་ཤེས་མེད་ས་རེད། གོང་ས་མཆོག་སྙིང་རྗེ་པོ་སུ་སྐུ་པར་བླུགས། འོ་འདི་སྟོན་པ་སྐུ་གོང་ས་མཆོག་སྙིང་རྗེ། སེ་ར་བྱེས་རེད། སེ་ར་བྱེས་སློབ་གྲྭ་རེད་ཤག་འདི། འདི་སྙིང་རྗེ་པོ་སུ་ཕ་ཡི་འདི། ད་ང་ཚོ་འདི་སེ་ར་བྱེས་འགྲོ་དེ་པུ་ཤུ་ལ་འགྲོ་དེ་ཤག་ཝ། ཨ་ནི་ང་རང་ཡིན་ད་སེ་ར་བྱེས་དགོན་པ་སྐོར་ར་སྐོར་ར་རྒྱག་དུས་ཡ་ས་དེ་གི་ན་ར་ར་ཡོད། ད་ལ་ན་ད་སླེབས་ཤུ་ལ། ཨ་ནི་སང་ཉིན་ང་ཚོ་ལོག་འགྲོ་ཡ་ར། འོ་དེ་དེ་རིང་སྐོར་ར་སྐོར་ར་རྒྱག་དུས་གང་ཐུབ་སྐོར་ར་རྒྱག་དུས། སེ་ར་ཐེག་ཆེན་གླིང་བླ་སྤྱི་ཀལ་ཅར་སོ་སའི་ཊི། And you must look at the view, bro. ད་ང་ཚོས་དགོན་པ་མཇལ་མ་ཟད་མཉམ་ཆུང་ཆུང་ཕེབས་གཙོ་བོ་གཙོ་བོ་ང་ཚོ་མེད་ནི་ཡ། ང་ཚོ་ཆུང་ཆུང་ཕེབས་རེད། ཆུང་ཆུང་ཕེབས་ས་ད་དེ་པུ་ར་ཊའི་མིང་སྒོ་རྒྱག་ཡོད་ཟེར་ཅི་བྱེད། ཆུང་ཆུང་ཕེབས་དེ་ཟེར་ཟེར། ཨ་མ་སྙིང་རྗེ། ཨོཾ་མ་ཎི་པདྨེ་ཧཱུྃ། ཝའོ། This way ལ་ཤི། This way or highway. ཚང་མ་ལ་ངས་ཡང་སྨོན་ལམ་དང་། གང་ནས་འདི་སྙིང་རྗེ་རང་བ་མོ། ང་ཚོ་ག་ལེ་མ་བཏབ་ཀྱིར་ད། ཆ་ང་རེད་ཤི། ད་དེ་བེ་ལོ་བི་ལ་ཨིན་དེ་པུ་ར་སོང་ཡ་འདུག་ང་ཚོ་མུན་གོར་ལ་ཨིན་དེ་15་ཀོམ་པོ། ཨ་རུང་དོ་ད་ཨ་རུང་དོ། ཆུ་ཟུ་མ་སི་རི་ཟུ་མ་གང་བྱུང་མ་བྱུང་དེ་ལ་ཡ། ཙོང་ཡིན་གྱ་སབ་ཇི་སབ་ཇི་ཙོང་ས་ཧབ་ཏུ། ང་ཚོ་མུན་གོར་ལ་ཕའི་ལེ་ཊས་དེ་ར་ཁག་པོ་རེད་ད། དེ་ལ་ལེ་ཊས་དེ་པུ་ར་ཕའི་ལེ་ཊས་དེ། ཀེམ་དང་པོ་ཕུལ་བི་ཟི་ཤག་ད་ང་ཚོ་ཕ་ནས་ནས་ཅ་པལ་ཉོས་ཡིན་པ། ད་དེ་གང་བྱུང་མ་བྱུང་དུ་སྙིང་རྗེ་མོ་ཡིན། वो जोड़ी का 100। དེ་པུ་ར་སོ་སོ་ཀ་སི་ཊ་མའི་ཛི་བྱས་རེད་དེ་ལ་སོ་སོ་མིང་དང་། པུ་ར་ཧ་ནིང་ཇུམ་ཟེར་ཤི། དེ་ཧ་ནིང་ཇུམ། ཝའོ་ཤི་ཝའོ། ངས་ཡིན་ན་ང་ཞྭ་མོ་ཅིག་རག་ཆོག་བསམ་ས། ཞྭ་མོ་ག་མིང་ཀ་སི་ཊ་མའི་ཛི་བྱས་ར། སྙིང་རྗེ་མོ་ཟེར་ཤི། ཕའི་ནལ་ལི་ད་བེ་ར་ཨོ་བི་ལེ་ནས་ཁ་ལག་ཞིམ་པོ་ཅིག་ཁ་ལག་ན་སི་བོ། ཁ་ལག་དེ། ཁ་སང་བེ་ར་ཨོ་བི་ཁ་ལག་ང་ཚོ་ཟ་མ་ཐུབ་ལྷག་དེ་ས་མིས། བེ་ར་ཨོ་བི་ཁ་ལག་ཞིམ་པོ་མི་འདུག་ལབ་དགོས་མ་རེད། ཞིམ་པོ་འདུག་དེ་ར་ཡིན་པ་ནི་ང་ཚོ་མུན་གོ་ཁ་ལག་ཟ་འདུག་ར། ཨ་ནི་བེ་ར་ཨོ་བི་ཁ་ལག་དེ་ཆུ་མ་ལས་ཡོད། དེ་ནང་ཁ་ལག་རེད་ནང་ཁ་ལག་དེ་ལ་ཀེམ་དང་པོ་རང་ལ་བཙོང་འདུག་དེ་ག་རང་ལ། ལས་ཁུངས་ཀྱི་ཨོ་པོ་ཟིཊ་སའིཌ་ལ་བཙོང་འདུག་ཨོ། ཆུ་ཅིག་ཨོ་ཆུ་ནང་། ཨ་ནི་པོ་ར་ཟས་ཡིན་ད།